རླུང་འཕྲིན་ཉན་མི་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་དགྲ་འདུལ་ཡིན། དེ་རིང་གི་དྲ་གནས་གསར་འགྱུར་ཁག་ནང་གོང་ས་སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་དུ་ཞབས་སོར་བདེ་བར་འཁོད་པ་དང་། རང་ལུས་མེར་སྲེག་གི་ངོ་རྒོལ་གནང་མཁན་བཀྲ་ཤིས་ལགས་འདས་གྲོངས་སུ་ཕྱིན་པ། བཀའ་བློན་ཁྲི་པ་མཆོག་གིས་རྒྱ་གར་རང་བཙན་ཉིན་འཚམས་འདྲི་ཞུས་པ་བཅས་ལས་རིམ་ཁག་རིམ་པ་བཞིན་ནས་ཉན་རོགས་ཞུ། གོང་ས་མཆོག་གི་ལ་དྭགས་ཁུལ་གྱི་མཛད་འཕྲིན་ཁག་ལེགས་པར་གྲུབ་སྟེ་ཕྱི་ཚེས་14ཉིན་བཞུགས་སྒར་ཕོ་བྲང་དུ་ཆིབས་བསྒྱུར་བསྐྱངས་སྐབས་དད་ལྡན་མང་ཚོགས་སོགས་ཀྱིས་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་རེད། དེ་ནི་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་ལ་དྭགས་ཁུལ་དང་ཇམ་མུ་ཀ་ཤི་མིར། ཤྲི་ན་གར་བཅས་སུ་ཟླ་བ་གཅིག་ལྷག་ཙམ་གྱི་ཆོས་འབྲེལ་མཛད་འཆར་ཁག་རྒྱ་ཆེར་བསྐྱངས་ནས་ཚུར་བཞུགས་སྒར་དུ་ཞབས་སོར་འཁོད་པ་ཞིག་རེད་འདུག། བདུན་པའི་ཚེས་13ཉིན་བཟུང་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་ཐེངས་འདིའི་ཆོས་འབྲེལ་གྱི་མཛད་འཕྲིན་ཁག་ནང་བོད་རིགས་ཁ་ཆེ་ཡི་མི་མང་རྣམས་དང་སློབ་ཕྲུག་ལ་བཀའ་སློབ། ཤྲི་ན་གར་ཡི་རྟེན་གཞི་བྱས་པའི་ཧིན་རྡུ་དང་ཁ་ཆེ་སིག་ལྷ་ཁང་བཅས་ལ་གནས་གཟིགས་དང་གསོལ་འདེབས་སྨོན་ལམ་མཛད་པ། ཡང་ལ་དྭགས་ཀྱི་ཟངས་དཀར་ཁུལ་གྱི་དད་ལྡན་སེར་སྐྱ་མང་ཚོགས་དང་། ལ་དྭགས་གླེ་ཁུལ་དུ་བཀའ་ཆོས་གནང་བ་སོགས་ཆོས་འབྲེལ་གྱི་མཛད་འཕྲིན་རྒྱ་ཆེར་བསྐྱངས་གནང་སྐབས། ཇམ་མུ་ཀ་ཤི་མིར་མངའ་སྡེའི་བློན་ཆེན་ལས་ཁུངས་དང་ཁུལ་དེ་ལ་གཞིས་ཆགས་པའི་བོད་རིགས་ཁ་ཆེ་ཡི་མཐུན་ཚོགས་སོགས་ཀྱིས་གདན་ཞུ་ཡི་གསོལ་འདེབས་གནང་ནས་བདུན་པའི་ཚེས་12ནས་བཟུང་ད་བར་ཟླ་བ་གཅིག་ལྷག་ཙམ་གྱི་རིང་ཆོས་འབྲེལ་གྱི་མཛད་འཕྲིན་ཁག་བསྐྱངས་གནང་མཛད་ཡོད་པ་རེད། ཟླ་བ་བརྒྱད་པ་གི་ཚེས་13ཉིན་རང་ལུས་མེར་སྲེག་གིས་རྒྱ་གཞུང་གིས་བོད་ཐོག་ལ་འཛིན་པའི་སྲིད་བྱུས་ལ་ངོ་རྒོལ་གནང་མཁན་བཀྲ་ཤིས་ལགས་ཕྱི་ཚེས་14ཉིན་འདས་གྲོངས་སུ་གྱུར་ཡོད་པའི་ཡིད་སྐྱོ་བའི་གནས་ཚུལ་ཐོན་སྐབས། ཕྱི་ཚེས་13ཉིན་རང་ལུས་མེར་སྲེག་གཏོང་མཁན་གྱི་སྐུ་གདུང་ནང་མི་ལ་སྤྲོད་ཡོད་མེད་ཤེས་རྟོགས་མེད་ཀྱང་། ཁོང་ཉིད་ཀྱི་ཤུལ་ལུས་ནང་མི་དང་བཅས་པ་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད་ཕྱི་ཚེས་14ཉིན་རྔ་པ་ཡི་རྫོང་མཁར་གྱི་བོད་པའི་ཟ་ཁང་དང་ཚོང་ཁང་ཚང་མ་སྒོ་བརྒྱབ་སྟེ་རྔ་པ་མི་མང་གིས་དགོན་པ་ཁག་ལ་བསྔོ་རྟེན་འབུལ་བ་དང་སྐོར་ར་ཕྱག་མཆོད་འབུལ་བ་སོགས་བྱས་ཏེ་རྣམ་པ་གང་ཐུབ་བཏོན་ཡོད་པ་བཤད་འདུག། ཕྱི་ཚེས་13ཉིན་གྱི་དོན་རྐྱེན་དེའི་རྗེས་སུ་རྔ་པ་ཀིརྟི་དགོན་པ་ཡི་དགེ་བསྐོས་དང་ཆོས་ལུགས་དོ་དམ་ཁང་གི་འགན་འཛིན་སོགས་དགོན་པའི་ལས་སྣེ་ཁག་ཅིག་རྫོང་སྲིད་གཞུང་དང་ཐེངས་ཁ་ཤས་ལ་མི་འགོར་གྱིས་ཚོགས་འདུ་བསྐོངས་ཡོད་པ་སོགས་བཞུགས་སྒར་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པས་གནས་ཚུལ་དེ་སྤེལ་ཡོད་པ་རེད། ཡང་བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་མཆོག་གིས་རྒྱ་གར་རང་བཙན་ཐོབ་པའི་ཉིན་མོ་ལ་རྒྱ་གར་གཞུང་མང་གཉིས་ལ་འཚམས་འདྲི་ཞུས་ཡོད་པ་རེད། ཕྱི་ཟླ་བརྒྱད་པ་ཡི་ཚེས་15ནི་རྒྱ་གར་རང་བཙན་ཐོབ་པའི་ཉིན་མོ་ཡིན་པ་དང་། ཉིན་དེ་ལ་བཙན་བྱོལ་བོད་གཞུང་བཀའ་ཤག་ནས་ཀྱང་རྒྱ་གར་གྱི་རྒྱལ་དར་བསྒྲེངས་བ་དང་རྒྱ་གར་གྱི་རྒྱལ་གླུ་བླངས་ཏེ་རྒྱ་གར་རང་བཙན་དུས་ཆེན་སྲུང་བརྩི་གཟབ་རྒྱས་ཞུས་ཡོད་འདུག། མཛད་སྒོ་ཡི་སྐབས་བཀའ་ཁྲི་མཆོག་གིས། ངས་བོད་མིའི་སྒྲིག་འཛུགས་ཀྱི་ཚབ་ཞུས་ཏེ་བོད་མི་སྐྱབས་བཅོལ་བ་ལ་མཛའ་བརྩེ་ཆེན་པོ་གི་གཟིགས་སྐྱོང་དང་མཐུན་འགྱུར་རོགས་རམ་གནང་མཁན་གནས་སྤོ་གཤིས་རྒྱུད་བཟང་བའི་རྒྱ་གར་ཡུལ་མི་རྣམས་ལ་རྒྱ་གར་རང་བཙན་ཐོབ་པའི་དུས་ཆེན་ཐེངས་65པ་སྲུང་བརྩི་ཞུ་བའི་ཉིན་འདི་ལ་སྙིང་ཐག་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཡང་བཀའ་བློན་ཁྲི་པ་མཆོག་གིས་རྒྱ་གར་དང་བོད་འབྲེལ་ལམ་ཧ་ཅང་དམ་ཟབ་ཡོད་པ་དང་། ས་མཚམས་ཀྱི་ཐོག་ནས་ཀྱང་ས་འབྲེལ་ཡིན་པ་མ་ཟད། བྱུང་རབས་ལོ་རྒྱུས་ཐོག་ནས་ཀྱང་བོད་དང་ནང་ཆོས་རྒྱ་གར་ནས་དར་བ་དང་། དེང་སྐབས་སུའང་བོད་མི་ཚོ་ཛ་དྲག་གི་གནས་སྟངས་འོག་རང་ཡུལ་ཤོར་སྐབས་ཀྱང་རྒྱ་གར་གཞུང་མང་གཉིས་ཀྱིས་འདས་པའི་ལོ་ངོ་50ལྷག་གི་རིང་བོད་མི་སྐྱབས་བཅོལ་བ་ཚོ་ལ་མཛའ་བརྩེ་ཆེན་པོ་གི་གང་ཅིའི་ཐོག་ནས་མཐུན་འགྱུར་རོགས་རམ་ཧ་ཅང་གནང་བའི་བཀའ་དྲིན་ཆེ་ཅེས་ཞུས་གནང་ཡོད་པ་རེད། འདི་ལོ་ཕྱི་ཟླ་དང་པོ་གི་ཚེས་23རྒྱ་ནག་གི་དཔྱིད་ཀ་དུས་ཆེན་ཉིན་རྔ་པ་རྫོང་མི་མང་བརྒྱ་ཕྲག་བརྒལ་བ་ཡིས་ངོ་རྒོལ་སྐད་འབོད་སྐབས། མི་མང་གི་སྣེ་ཁྲིད་པའི་ཉེས་དམིགས་ཀྱི་འོག་བོད་རིགས་ལོ་བརྒྱ་ཟེར་བ་ལ་ཁྲིམས་ཐག་ལོ་4དང་། ཡང་ཁོང་གིས་སྦས་སྐུང་བྱས་པའི་ཉེས་དམིགས་འོག་ཚེ་རིང་གདུགས་དཀར་ལ་ལོ་2ཀྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད་འདུག། འདི་ལོ་རྒྱ་ནག་གི་དཔྱིད་གསར་དུས་ཆེན་གྱི་སྐབས་སུ་གོང་ས་མཆོག་གི་སྐུ་པར་ལག་ཏུ་བཟུང་ནས་བོད་མི་ཚོས་ངོ་རྒོལ་སྤེལ་བ་ཞིག་དང་། ངོ་རྒོལ་སྐབས་ཀྱི་མི་སྣ་གཙོ་བོ་སྐོར་ཞིག་རྒྱ་གཞུང་གི་ཉེན་རྟོག་མི་སྣ་ཡིས་ཐེངས་འགར་རྩད་གཅོད་བྱས་ཀྱང་ལག་སོན་བྱུང་མེད། འོན་ཀྱང་རང་ལོ་33ཡིན་པ་བོད་རིགས་ལོ་བརྒྱ་ཟེར་བ་ཁོང་རྗེས་སུ་རྨ་ཆུ་རྫོང་སྨད་མ་ཤང་ནས་འཛིན་བཟུང་གིས་རྔ་པ་རང་སྐྱོང་ཁུལ་གྱི་ལྟེ་གནས་འབར་ཁམས་ནས་ཟླ་བ་འགའ་ཤས་ཀྱི་རིང་བཀག་ཉར་དང་མནར་གཅོད་བྱས། དེའི་རྗེས་སུ་འབར་ཁམས་ནས་ལོ་4བཙོན་འཇུག་ཁྲིམས་ཐག་བཅད་དེ་སི་ཁྲོན་མེན་ཡང་བཙོན་ཁང་དུ་བསྐྱལ་ཡོད་པ་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པས་གནས་ཚུལ་དེ་སྤེལ་ཡོད་པ་རེད། ཁོང་ལ་ཤུལ་དུ་ཕྲུ་གུ་གསུམ་དང་བཟའ་ཟླ། ཡང་བཟའ་ཟླ་ཡི་ཕ་མ་གཅིག་གཉིས་ཡང་ཡོད་པ་རེད་འདུག། དེ་རིང་གི་དྲ་གནས་གསར་འགྱུར་ཁག་བཤད་ཚར་ལེ་ཡིན། ཁྱེད་རྣམ་པ་ཡིས་ང་ཚོའི་ལེ་ཚན་ལྟ་བ་ཡག་བྱུང་། ད་རྣམ་པ་ཚོ་བདེ་མོ་བཞུགས། To observe and congratulate India for the 65th anniversary of India's Independence Day. And on behalf of Central Tibet Administration, we wish the Holy Land of India and very hospitable and kind host of Indian people congratulations on India's Independence Day.